བོད་ཀྱི་སྲོལ་རྒྱུན་རོལ་ཆ་སྒྲ་སྙན་གྱི་དཀྲོལ་གཏོང་ཤོག་རྩ་ལས། ལ་སྟོད་དིང་རི་སྒྲ་སྙན་དཀྲོལ་རྩ་སྟེ། དིང་རི་ནས་རིམ་བཞིན་ཤན་པ་དང་ལྷ་རྩེ། པ་སྣམ་བཅས་ལ་དཀྲོལ་རྩ་མི་འདྲ་བ་འཕེལ་འགྱུར་ཕྱིན་ཡོད་པ་རེད། པ་སྣམ་གྱི་སྒྲ་སྙན་དཀྲོལ་རྩ་དེ་རྒྱལ་རྩེའི་ཁུལ་ལ་འཕེལ་འགྱུར་ཕྱིན་ཡོད་པ་མ་ཟད། ལྷ་སའི་སྒྲ་སྙན་དཀྲོལ་རྩ་གི་ཤུགས་རྐྱེན་འོག་རྒྱལ་རྩེའི་ལ་གླུ་དང་སྒོར་གཞས་ལ་དམིགས་བསལ་གྱི་དཀྲོལ་གཏོང་ཤོག་རྒྱུན་མི་འདྲ་བ་གྲུབ་ཡོད་པ་རེད། འོ་ན། རྒྱལ་རྩེའི་སྒྲ་སྙན་དཀྲོལ་གཏོང་གི་ཐབས་རྩ་གཙོ་བོ་གང་འདྲ་བེད་སྤྱོད་ཀྱི་ཡོད་རེད་ཟེར་ན། བོད་ཀྱི་ལོ་རྒྱུས་འབུམ་རམས་པ་ལ་ཧུ་སྒྲ་སྙན་རིག་གནས་ཉམས་ཞིབ་པ་དགེ་རྒན་བཀྲ་ཤིས་ཟླ་བ་ལགས་ནས་དེའི་སྐོར་ལ་འཆད་ཁྲིད་གནང་རྒྱུ་རེད། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ལྷན་རྒྱས་ཁམས་བཟང་། དེ་རིང་ངས་མུ་མཐུད་བྱས་ག་རེ་ཟེར་ན། བོད་ཀྱི་སྲོལ་རྒྱུན་སྒྲ་སྙན་གྱི་དཀྲོལ་གཏོང་གི་ཕྱག་རྩལ་གྱི་ནང་ལས། དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་གི་ཆབ་རྒྱུན་དེ་མུ་མཐུད་འཕེལ་འགྱུར་བྱུང་རྗེས། ལྷ་སའི་ཁུལ་དང་། གཙང་རྒྱལ་རྩེའི་ཁུལ་ལ་ག་འདྲས་སེ་འཕེལ་འགྱུར་ཕྱིན་ཡོད་མེད་དེ་འདྲས་མར་ཅིག་ཞུ་གི་ཡིན། དིང་རིའི་སྒྲ་སྙན་འདི་གཅིག་ག་རེ་ཟེར་ན་གངས་ཅན་ཤར་པའི་ཡུལ་ལ་འཕེལ་འགྱུར་ཕྱིན་པ་རེད། གཅིག་ལྷ་རྩེའི་ཡུལ་ལ་འཕེལ་འགྱུར་ཕྱིན་པ་རེད། ད་དེ་ནས་དིང་རི་ནས་མར་ག་པར་སླེབས་པ་རེད་ཟེར་ན་གཞིས་ཀ་རྩེ་ལ་སླེབས་པ་རེད། གཞིས་ཀ་རྩེ་པ་སྣམ་གྱི་རྒྱུད་ལ་པ་སྣམ་གྱི་སྒོར་གཞས་ཀྱི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཆབ་རྒྱུན་ཆགས་རྗེས་སླར་ཡང་ག་པར་སླེབས་པ་རེད་ཟེར་ན་པ་སྣམ་ནས་ཡར་རྒྱལ་རྩེའི་ཁུལ་ལ་སླེབས་རྗེས་རྒྱལ་རྩེ་ག་རེ་ཟེར་ན་དམིགས་བསལ་གྱི་ཡུལ་གླུ་ཁ་ཤས་ཀྱི་དཀྲོལ་གཏོང་གི་ཆབ་རྒྱུན་ཅིག་མར་ཆགས་བསྡད་ཡོད་རེད། ཡུལ་གླུ་དང་སྒྲ་སྙན་ཞབས་བྲོ་ཟེར་ནམ་རྒྱུན་སྒྲ་སྙན་ཞབས་བྲོ་ཟེར་ལབ་ཡོད་རེད། རྒྱལ་རྩེའི་ཡུལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་ཆབ་རྒྱུན་འདི་གཙོ་བོ་ག་པར་ཡོད་རེད་ཟེར་ན། གཙང་རྒྱལ་རྩེའི་ཁ་ཁ་ཟེར་མཁན་ལུང་པ་དེའི་རྒྱུད་ལ་ཡོད་རེད། དེའི་རྒྱུད་ལ་ག་རེ་ཟེར་ན། སྔོན་མ་ཡིན་པ་ཡིན་ན། ཉང་རོ་སྟག་ཚལ་ཟེར་ཏེ་ཉང་ཡུལ་གྱི་ཤེས་རིག་གི་ལྟེ་བ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུད་ལ་སྒྲ་སྙན་གྱི་དམིགས་བསལ་དཀྲོལ་གཏོང་ཕྱག་རྩལ་དེ་ག་རེ་ཟེར་ན། ག་འདྲ་ཅིག་ཡོད་རེད་པས་ཟེར་ན། པ་སྣམ་བརྒྱུད་ནས་ཡར་དར་བའི་པ་སྣམ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྩལ་དེ་རྒྱུན་འཛིན་བྱས་པའི་ཐོག་ལ་མར་དཀྲོལ་ཡར་དཀྲོལ་མ་བྱས་པ་ལ་མར་རྐྱང་དཀྲོལ་དང་། མར་དཀྲོལ་ཡར་དཀྲོལ་བསྲེ་དཀྲོལ་གྱི་རྣམ་པ་ཅིག་གི་ཐོག་ནས་གཙང་རྒྱལ་རྩེ་ཁ་ཁའི་ཡུལ་གྱི་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྩལ་ཅིག་ཆགས་བསྡད་ཡོད་རེད། གཙང་ཁ་ཁའི་ཡུལ་ལ་དམིགས་བསལ་དུ་ག་རེ་ཟེར་ན་ཡུལ་ལུང་གཞན་དང་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ཁ་ཁའི་ཡུལ་ལ་སྒྲ་སྙན་གྱི་སྲོལ་རྒྱུན་གྱི་བཤད་སྲོལ་མང་པོ་ཅིག་ཡོད་རེད། དེས་མ་ཚད་ད་དུང་ག་རེ་ཡོད་རེད་ཟེར་ན། གཙང་ཁ་ཁའི་ཡུལ་ལ་སྒྲ་སྙན་གྱི་ཀ་ཁ་ཟེར་མཁན་ཅིག་ཡོད་རེད། སྒྲ་སྙན་སྦྱང་དུས་ཙ་ནས་ག་འདྲས་སེ་སྦྱང་དགོས་ཀྱི་ཡོད་མེད། དེ་འདྲས་རེ་རེ་བྱས་བྱས་མར། སྒྲ་སྙན་གྱི་འགོ་བཙུགས་དུས་ག་འདྲས་སེ་སྦྱང་དགོས་ཀྱི་ཡོད་མེད། དེ་ལས་ག་རེ་ཟེར་ན་སྒྲ་སྙན་གྱི་ཀ་ཁ་ཟེར་མཁན་ཅིག་དང་ད་དུང་ག་རེ་ཡོད་རེད་པས་ཟེར་ན། སྒྲ་སྙན་གྱི་ཐིག་གསུམ་དབྱངས་དག་ཟེར་མཁན་དེ་འདྲས་ཆགས་བྱས་བསྡད་ཡོད་རེད། གཤམ་ལ་ང་ཚོས་གཙང་རྒྱལ་རྩེ་ཁུལ་གྱི་སྒྲ་སྙན་གྱི་དམིགས་བསལ་གྱི་དཀྲོལ་གཏོང་ཆབ་རྒྱུན་དུམ་བུ་གཅིག་མར་ཕུལ་ལ་ཡིན་ན། རྒྱལ་རྩེ་ཁུལ་ལ་ག་རེ་ཟེར་ན་གཅིག་དཔེ་འདི་ཆ་བཞག་པ་ཡིན་ན། སྣང་ས་དབེན་པའི་རི་ཁྲོད་འགྲིམ་ལ་འགྲོ་ཟེར་ཡས་སོང་འགྲོ། ཡང་མིན་ན་ག་རེ་ཟེར་ན་རང་ཡུལ་སྐྱིད་པའི་གཞོང་གཞོང་ན་ཟེར་ཡས་སོང་འགྲོ། སྒོར་གཞས་དེ་ཚོ་ལ་ག་རེ་ཟེར་ན། པ་སྣམ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་སྲོལ་དང་དིང་རིའི་སྒྲ་སྙན་དཀྲོལ་གཏོང་ཕྱག་སྲོལ་དེ་གཉིས་ཀྱི་ནང་ལོགས་ནས་ག་རེ་རྒྱུན་འཛིན་བྱས་ཡོད་རེད་པས་ཟེར་ན། ལག་པ་གཡས་པ་དེས་མར་ཡར་དཀྲོལ་ཡས་དེ་རྒྱུན་འཛིན་བྱས་ཡོད་རེད། ཡིན་ནའི་ག་རེ་ཟེར་ན། ཁོང་ཚོའི་དམིགས་བསལ་ཁྱད་ཆོས་དེ་ག་རེ་ཟེར་ན། མར་དཀྲོལ་དེ་མང་བ་ཡོད་རེད། མར་དཀྲོལ་ཡས་དེ་མང་བ་ཡོད་རེད། དཔེ་དེ་ང་ཚོས་རང་ཡུལ་སྐྱིད་པའི་གཞོང་གཞོང་རུ་བསྡད་དུས་མཆོད་མོ་ཡན་ལག་བརྒྱད་ལྡན་འཐུང་གིན་ག་འདྲ་ཡོད་རེད་ཟེར་ཡས་ཀྱི་གཞས་དེ་འདྲ་ཅིག་དུམ་བུ་གཅིག་ཅིག་མར་ཕུལ་ལ་ཡིན་ན། རང་ཡུལ་སྐྱིད་པའི་གཞོང་གཞོང་གུ་རུ་དེ་དུས་ཨེ་མ་ལན་གཅིག་སོང་ལ། སོ། རང་ཡུལ་སྐྱིད་པའི་གཞོང་གཞོང་གུ་རུ་དེ་དུས་ཨེ་མ་ལན་གཅིག་སོང་ལ། མཆོད་མོ་ཡན་ལག་བརྒྱད་ལྡན་འཐུང་ངེ་ག་འདོད་ཡོད་རེད་ཨེ་མ་ལན་གཅིག་སོང་ལ། མཆོད་མོ་ཡན་ལག་བརྒྱད་ལྡན་འཐུང་ངེ་ག་འདོད་ཡོད་རེད་ཨེ་མ་ལན་གཅིག་སོང་ལ། ད་གོང་གི་དུམ་བུ་དེ་ག་རེ་ཟེར་ན་གཙང་རྒྱལ་རྩེ་ཁུལ་གྱི་དམིགས་བསལ་གྱི་ག་རེ་ཟེར་ན་སྒྲ་སྙན་གྱི་དཀྲོལ་གཏོང་ཕྱག་རྒྱུན་དེ་ག་རེ་ཟེར་ན། ལག་གཡས་པ་དེས་མར་དཀྲོལ་མར་རྐྱང་དཀྲོལ་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ག་རེ་ཟེར་ན། རྒྱལ་རྩེ་ཁུལ་གྱི་སྒོར་གཞས་དམིགས་བསལ་བ་ཁ་ཤས་ཅིག་དང་འདྲེས་བྱས་ག་རེ་ཟེར་ན་རྒྱལ་རྩེའི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ་འདྲས་སུ་ཆགས་བསྡད་ཡོད་རེད། བོད་ཀྱི་སྲོལ་རྒྱུན་རོལ་ཆ་སྒྲ་སྙན་གྱི་དཀྲོལ་གཏོང་ཤོག་རྩ་ལས། ལ་སྟོད་དིང་རི་སྒྲ་སྙན་དཀྲོལ་རྩ་དེ་དིང་རི་ནས་རིམ་བཞིན་ལྷ་རྩེའི་སྟོད་གཞས་ཀྱི་དཀྲོལ་རྩ་ལ་འཕེལ་འགྱུར་ཕྱིན་ཡོད་པ་དང་། ལྷ་རྩེའི་སྒྲ་སྙན་དཀྲོལ་རྩ་དེ་གཞིས་ཀ་རྩེའི་ཁུལ་ལ་འཕེལ་འགྱུར་ཕྱིན་ནས། གཞིས་ཀ་རྩེའི་ཡུལ་ལུགས་ཀྱི་དམིགས་བསལ་གྱི་དཀྲོལ་གཏོང་ཕྱག་རྒྱུན་གྲུབ་ཡོད་པ་རེད། འོ་ན། གཞིས་ཀ་རྩེའི་ཡུལ་ལུགས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཐབས་རྩ་གཙོ་བོ་ག་འདྲ་བེད་སྤྱོད་ཀྱི་ཡོད་རེད་ཟེར་ན། ད་གོང་དུ་ངས་ག་རེ་ཟེར་ན་གཙང་རྒྱལ་རྩེ་ཁུལ་གྱི་སྒྲ་སྙན་གྱི་དམིགས་བསལ་གྱི་དཀྲོལ་གཏོང་ཕྱག་རྒྱུན་ཅིག་མདོར་བསྡུས་ཅིག་མར་ཞུས་པ་རེད། ད་ད་དུང་ག་རེ་ཟེར་ན་དིང་རིའི་ཁུལ་གྱི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་འདི་ག་པར་དར་རེད་ཟེར་ན་ལྷ་རྩེ་བརྒྱུད་བྱས་མར་གཞིས་ཀ་རྩེ་ལ་དར་རེད། གཞིས་ཀ་རྩེ་ལ་དར་བྱས་ག་རེ་ཟེར་ན་གཞིས་ཀ་རྩེའི་ཡུལ་གླུ་ཁ་ཤས་ཀྱི་ག་རེ་ཟེར་ན་དམིགས་བསལ་གྱི་དཀྲོལ་གཏོང་ཕྱག་རྒྱུན་ཅིག་ཆགས་བསྡད་ཡོད་རེད། གཞིས་ཀ་རྩེ་ལ་གཙོ་བོ་དར་ཁྱབ་ཡོང་ཡས་དུས་ཚོད་འདི་ག་དུས་རེད་པས་ཟེར་ན། གཙང་སྟོད་རྒྱལ་པོའི་སྐབས་ལ་རེད། བྱས་ཙང་ག་རེ་ཟེར་ན། གཞིས་ཀ་རྩེ་གི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་ཅིག་ཆགས་བསྡད་ཡོད་རེད། གཞིས་ཀ་རྩེའི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ་གཞིས་ཀ་རྩེའི་ཡུལ་གླུའི་ནང་ལོགས་ལ་ང་ཚོས་ཚུར་མཚོན་ཐུབ་ཀྱི་ཡོད་རེད། དཔེ་དེ་ང་ཚོས་དཔེ་སྟོན་ཙམ་ཅིག་ཞུས་པ་ཡིན་ན། གཞིས་ཀ་རྩེ་གི་རྒྱུད་ལ། དིང་རི་ནས་ལྷ་རྩེ་ལ་དར། ལྷ་རྩེ་ནས་གཞིས་ཀ་རྩེ་ལ་དར་ཡོང་དུས་ཙ་ནས་ལྷ་རྩེའི་ག་རེ་ཟེར་ན་ལག་པ་གཡས་པའི་མར་མར་ཡར་གྱི་དཀྲོལ་སྟངས་དེ་རྒྱུན་འཛིན་བྱས་བྱས་དམིགས་བསལ་དུ་གཞིས་ཀ་རྩེའི་ག་རེ་ཟེར་ན་ཡུལ་གླུ་དེ་ཚོ་ལ་ག་རེ་ཟེར་ན་དཀྲོལ་གཏོང་གི་ཕྱག་རྒྱུན་ཆགས་ནས་བསྡད་ཡོད་རེད། གཞིས་ཀ་རྩེ་གི་ཡུལ་གླུ་མང་པོ་ཅིག་ལ་ག་རེ་ཟེར་ན་དམིགས་བསལ་གྱི་གཞིས་ཀ་རྩེ་གི་དཀྲོལ་གཏོང་ཕྱག་རྒྱུན་ཆགས་བྱས་མཐེབ་གཏོང་འདི་མང་པོ་ཅིག་རྒྱབ་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་གཞིས་ཀ་རྩེ་གི་ཡུལ་གླུ་དེ་ཚོའི་དཀྲོལ་སྲོལ་གྱི་དམིགས་བསལ་ཁྱད་ཆོས་ཆགས་བསྡད་ཡོད་རེད། ལག་གཡས་པ་དེ་མར་མར་ཡར་ཡང་མིན་ན་མར་ཡར། ལྷ་རྩེའི་རྒྱུན་འཛིན་དེ་ག་རེ་བྱས་ཡོད་རེད་ཟེར་ན་མར་མར་ཡར་དེ་རྒྱུན་འཛིན་བྱས་ཡོད་རེད། དཔེར་ན་ང་ཚོས་གཞས་དུམ་བུ་གཅིག་དང་། ང་ཚོ་རྒྱུས་མངའ་ཆེ་ཤོས་ཀྱི་ལ་མོའི་རྒྱབ་ཀྱི་ཨ་ཅོ་ཟེར་ཡས་དེ་དལ་པོ་ཅིག་མར་བཏང་བ་ཡིན་ན། དང་པོ་ལ་ནང་ནས་ཡོང་དུས་སྐྱིད་ལ་ཁ་ཏ་ཡོད་བྱུང་། གཉིས་པ་ཁམས་པ་ལ་མོ་རྒྱག་དུས་ལྕེ་ལྟ་ལ་ལ་ཕུལ་ཡོད། གཉིས་པ་ཁམས་པ་ལ་མོ་རྒྱག་དུས་ལྕེ་ལྟ་ལ་ལ་ཕུལ་ཡོད། གཞིས་ཀ་རྩེ་གི་དམིགས་བསལ་གྱི་དཀྲོལ་གཏོང་ཕྱག་རྒྱུན་དེ་ལས་ག་རེ་རྒྱུན་འཛིན་བྱས་ཡོད་རེད་པས་ཟེར་ན། གཞིས་ཀ་རྩེ་གི་ཡུལ་གླུ་དཀྲོལ་གཏོང་དེ་ཚོའི་ནང་ལོགས་ལ་མཐེབ་གཏོང་དེ་བཏང་ཡས་མང་པོ་ཅིག་རྒྱུན་འཛིན་བྱས་ཡོད་རེད། ད་འོ་ན། དཀྲོལ་སྲོལ་འདི་གཞིས་ཀ་རྩེ་ནས་ག་པར་རེད་ཟེར་ན། རིམ་བཞིན་ཕར་ལྷ་སའི་ངོས་ལ་འཕེལ་འགྱུར་ཕྱིན་རྗེས། སླར་ཡང་ལྷ་རྩེའི་སྟོད་གཞས་དེ་དང་དིང་རིའི་སྟོད་གཞས། ངམ་རིང་རྒྱུད་ཀྱི་སྟོད་གཞས་དེ་ཚོ་ལྷ་སའི་རྒྱུད་ལ་འཕེལ་འགྱུར་ཕྱིན་རྗེས། དེ་གས་མཉམ་དུ་འདྲེས་རྗེས་དམིགས་བསལ་གྱི་ལྷ་སའི་དཀྲོལ་གཏོང་ཕྱག་རྒྱུན་ཅིག་བསྡད་ཡོད་རེད། བོད་ཀྱི་སྲོལ་རྒྱུན་རོལ་ཆ་སྒྲ་སྙན་གྱི་དཀྲོལ་གཏོང་ཤོག་རྩ་ལས། ལྷ་རྩེའི་སྟོད་གཞས་ཀྱི་སྒྲ་སྙན་དཀྲོལ་རྩ་དང་གཞིས་ཀ་རྩེའི་ཡུལ་ལུགས་ཀྱི་སྒྲ་སྙན་དཀྲོལ་རྩ་དེ་ལྷ་སའི་ཁུལ་ལ་འཕེལ་འགྱུར་ཕྱིན་ནས། ལྷ་སའི་ནང་མ་སྟོད་གཞས་དང་གར་གླུའི་དམིགས་བསལ་གྱི་དཀྲོལ་གཏོང་ཤོག་རྩ་བྱུང་ཡོད་པ་མ་ཟད། མི་རིགས་གཞན་དང་རྒྱལ་ཁབ་གཞན་གྱི་མཉམ་སྒྲོག་རོལ་མོ་གི་ཤུགས་རྐྱེན་འོག་ལྷ་སའི་ནང་མ་སྟོད་གཞས་དང་གར་གླུའི་སྒྲ་སྙན་དཀྲོལ་རྩ་དེ་མཉམ་སྒྲོག་རོལ་མོ་གི་ཆེ་ཉམས་མངོན་པར་གསལ་བའི་ཀེམ་ཀྲི་ཁའི་དཀྲོལ་གཏོང་ཤོག་རྒྱུན་གྲུབ་ཡོད་པ་རེད། འོ་ན། ལྷ་སའི་སྒྲ་སྙན་དཀྲོལ་རྩ་དང་ཀེམ་ཀྲི་ཁའི་དཀྲོལ་གཏོང་ཤོག་རྒྱུན་གཙོ་བོ་ག་འདྲ་བེད་སྤྱོད་ཀྱི་ཡོད་རེད་ཟེར་ན། ད་ང་ཚོས་མུ་མཐུད་མར་ག་རེ་ཟེར་ན། ལྷ་སའི་སྒྲ་སྙན་གྱི་སྐོར་ཅིག་ཞུས་པ་ཡིན་ན། ལྷ་སའི་སྒྲ་སྙན་དེ་གཅིག་ག་རེ་ཟེར་ན། གཞིས་ཀ་རྩེ་གི་དམིགས་བསལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་གི་ནང་ལོགས་ནས་ག་རེ་རྒྱུན་འཛིན་བྱས་ཡོད་རེད་པས་ཟེར་ན། མཐེབ་གཏོང་མང་པོ་ཅིག་རྒྱག་ཡས་དེ་རྒྱུན་འཛིན་བྱས་ཡོད་རེད། གཉིས་དེ་ཡང་ག་རེ་ཟེར་ན། ལྷ་སའི་ སྟོད་གཞས་ཀྱི་ནང་ལོགས་ལ་སྟོད་གཞས་མང་ཆེ་བ་ཅིག་ག་རེ་ཟེར་ན། ལྷ་རྩེ་དང་དིང་རི་ངམ་རིང་དེ་གྱད་ཀྱི་བརྒྱུད་ནས་མར་འཕེལ་འགྱུར་བྱུང་བ་ཅིག་རེད། དེ་ནང་བཞིན་ག་རེ་ཟེར་ན་ལྷ་སའི་ནང་མ་དང་ལྷ་སའི་གར་གླུ་དེ་ཚོ་ལ་ག་རེ་ཟེར་ན་ནང་མ་ལ་ཆ་བཞག་པ་ཡིན་ནའི་སྟོད་ཀྱི་བརྒྱུད་ནས་མར་འཕེལ་འགྱུར་བྱུང་བ་ཅིག་རེད། གར་གླུ་ལ་ཆ་བཞག་པ་ཡིན་ནའི་སྟོད་ཀྱི་བརྒྱུད་ནས་འཕེལ་འགྱུར་བྱུང་བ་ཅིག་རེད། ད་སྔོན་ལ་ང་ཚོས་ག་རེ་ཟེར་ན་ལྷ་སའི་སྟོད་གཞས་དེ་མདོར་བསྡུས་ཅིག་མར་དམིགས་བསལ་གྱི་དཀྲོལ་གཏོང་ཐབས་རྩལ་དེ་མར་ངོ་སྤྲོད་ཅིག་ཞུས་པ་ཡིན་ན། ག་རེ་ཡོད་རེད་ཟེར་ན། ལྷ་སའི་སྟོད་གཞས་དེ་ལས་ཡུལ་ལུང་གཞན་དང་མི་འདྲ་བ་དམིགས་བསལ་དུ། བྱིམ་རྩེ་ཁའི་དཀྲོལ་གཏོང་གི་ཆ་རྒྱུན་ཅིག་ཡོད་རེད། བྱིམ་རྩེ་ཁ་ཟེར་དུས་ཙ་ནས་གཅིག་ག་རེ་ཟེར་ན། སྲོལ་རྒྱུན་གྱི་སྒྲ་སྙན་དང་གླིང་བུ་སུར་ན་ལ་སོགས་པ་མཉམ་དུ་དཀྲོལ་བའི་ལུགས་སྲོལ་དེའི་སྟེང་ལ། རྡོ་རིང་བསྟན་འཛིན་དཔལ་འབྱོར་གྱི་སྐབས་ལ་ག་རེ་བྱུང་བ་རེད་ཟེར་ན། རྒྱ་ནག་གི་ཡུལ་ནས་ཡང་ཆིན་དར་བྱས་ག་རེ་ཟེར་ན། ལྷ་སའི་སྟོད་གཞས་དེའི་ནང་ལོགས་ལ་སྤྱིའི་ཆ་ནས་ག་རེ་ཟེར་ན་འབུད་རྡུང་དཀྲོལ་བའི་རོལ་མོ་དེ་འདྲའི་ཚུར་རུབ་རུབ་བྱེད་ཐུབ་པ་ལྟ་བུ་ཅིག་ཆགས་བྱས། དེ་ག་རེ་ཟེར་ན་དམིགས་བསལ་དུ་རོལ་དབྱངས་མཉམ་སྒྲོག་ནང་བཞིན་ཅིག་ཆགས་ཡོང་དུས་ཙ་ནས་ལྷ་སའི་སྟོད་གཞས་ཀྱི་དམིགས་བསལ་གྱི་དཀྲོལ་གཏོང་གི་ནང་ལོགས་ནས་ག་རེ་ཆགས་པ་རེད་ཟེར་ན། མཉམ་སྒྲོག་རོལ་མོ་ནང་བཞིན་གྱི་དཀྲོལ་སྟངས་ཆ་རྒྱུན་ཅིག་ཆགས་བྱས། སྒྲ་སྙན་སྐད་དམའ་ས་ལ་འགྲོ་དུས་ཙ་ནས་མིའི་སྐད་མཐོ་ས་ལ་འགྲོ་ཡས་སུ་འགྲོ་དེ་འདྲའི་སྣང་ཚུལ་དེ་འདྲའི་ཐོན་ཡོང་དུས་ཙ་ནས་ག་རེ་ཟེར་ན། ལྷ་སའི་དམིགས་བསལ་གྱི་བྱིམ་རྩེ་ཁའི་དཀྲོལ་གཏོང་གི་ཆ་རྒྱུན། དེའི་ནང་ལོགས་ལ་སྒྲ་སྙན་དཀྲོལ་རྩལ་གྱི་སྒང་ནས་ག་རེ་ཟེར་ན་དམིགས་བསལ་གྱི་ཐབས་རྩལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ང་ཚོ་མུ་མཐུད་མར་ཞུ་གི་ཡིན། སྒྲ་སྙན་དཀྲོལ་རྩལ་གྱི་སྒང་ནས་དམིགས་བསལ་གྱི་ཐབས་རྩལ་ཞུས་ཡོང་དུས་ཙ་ནས་གཅིག་ག་རེ་རྒྱུན་འཛིན་བྱས་ཡོད་རེད་པས་ཟེར་ན། མཐེབ་གཏོང་དེ་གཞིས་ཀ་རྩེའི་ཡུལ་གླུ་ཁག་གི་གཏོང་སྟངས་དམིགས་བསལ་གྱི་མཐེབ་གཏོང་གི་མཐེབ་གཏོང་རྒྱག་སྟངས་དེ་ག་རེ་ཟེར་ན་རྒྱུན་འཛིན་ཡག་པོ་བྱས་ཡོད་རེད། དཔེ་དེ་ཆ་བཞག་སོང་ན་ད་གིན་མདུན་རུ་ཞུས་པའི་ཡུལ་གླུ་དེའི་ནང་ལོགས་ལ། ལ་མོའི་རྒྱབ་ཀྱི་ཨ་ཅོ་ཟེར་མཁན་དེའི་ནང་ལོགས་ལ་ག་རེ་རེད་ཟེར་ན་མཐེབ་གཏོང་མང་པོ་བྱས་ཡོད་རེད། ད་ཡིན་ནའི་ག་རེ་ཟེར་ན་ལྷ་སའི་སྟོད་གཞས་ཀྱི་ནང་ལོགས་ལ་དེ་རྒྱུན་འཛིན་བྱས་པ་ཙམ་མ་ཡིན་པ་ལ་ད་དུང་ག་རེ་ཟེར་ན་ལྷ་རྩེའི་སྒྲ་སྙན་གྱི་གཞས་མང་པོ་ཅིག་གི་དཀྲོལ་གཏོང་གི་ཆ་རྒྱུན་དེ་མར་རྒྱུན་འཛིན་ཅིག་བྱས། དེའི་སྒང་ལ་དམིགས་བསལ་དུ་ལྷ་ས་བས་ག་རེ་ཁ་སྣོན་བྱས་ཡོད་རེད་ཟེར་ན། རྩེ་སྤྲོད་ཀྱི་སྒྲ་མང་པོ་ཅིག་ཁ་སྣོན་བྱས་བྱས། སྤྱིར་ཉན་སོང་ན། སྒྲ་གསུམ་ཡིན་པ་ཅིག་ལས་དེའི་ནང་ལོགས་ལ་མཐེབ། དེ་སེན་ཏེ་ནས་ཡས་སེན་ཏེ་ཞུ་ཡས་དེ། ཡར་དཀྲོལ་དང་མར་དཀྲོལ། མར་དཀྲོལ་དང་ཡར་དཀྲོལ། དེ་གཉིས་གཉིས་ཞུས་བྱས་མཐེབ་གཏོང་གི་སྒྲ་དེ་སྐད་མཛེས་རྒྱན་གྱི་སྒྲ་ནང་བཞིན་ཅིག་ཐོན་བྱས་སྒྲ་གསུམ་འདྲེས་ཡོང་གི་རེད། དཔེར་ན་ལྷ་རྩེའི་སྟོད་གཞས་ཡིན་པ་ཡིན་ན། ཟེར་ཏེ་ལག་པ་གཡས་པ་དེ་ག་རེ་ཟེར་ན་སྒྲ་གསུམ་སྟོན་ཡོང་གི་ཡོད་རེད། ལྷ་སའི་སྟོད་གཞས་ཡིན་པ་ཡིན་ན། ལག་པ་གཡས་པ་དེས་སེན་ཏེ་དེ་ལ་སྒྲ་གཉིས་ལས་སྟོན་གྱི་ཡོད་མ་རེད། གཡོན་པ་དེས་མཐེབ་དེ་ག་རེ་ཟེར་ན་སྒྲ་གསུམ་པ་དེ་རྒྱུད་སྐུད་སྟོང་པ་ལ་མ་ཞུས་པ་ལ་སྟོན་ཡོང་གི་ཡོད་རེད། དཔེ་དེ་ཆ་བཞག་པ་ཡིན་ན་ལྷ་རྩེའི་སྟོད་གཞས་ཀྱི་རྒྱང་གཞས་དུམ་བུ་པིག་ཙ་ཅིག་མ། ལྷ་སའི་དེ་དང་གཤིབ་བསྡུར་བྱས་པ་ཡིན་ན་ལྷ་རྩེ་ག་འདྲས་སེ་ཞུ་གི་རེད་པས་ཟེར་ན། དེ་འདྲས་སེ་ག་རེ་ཟེར་ན། ལག་པ་གཡས་པ་དེས་སྒྲ་དེ་འདྲས་མ། གཅིག་གཉིས་གསུམ། གཅིག་གཉིས་གསུམ། དེ་འདྲས་སེ་ག་རེ་ཟེར་ན། ལག་པ་གཡས་པ་དེས་སྟོན་ཡོང་གི་ཡོད་རེད། ལྷ་ས་གི་སྒྲ་གསུམ་པོ་དེ་ག་འདྲས་སེ་སྟོན་ཡོང་གི་ཡོད་རེད་ཟེར་ན། ལག་པ་གཡས་པས་རྒྱུད་སྐུད་གཉིས་ལས་མ་ཞུ་བྱས། གཡོན་པའི་མཐེབ་དེས་སྒྲ་གསུམ་པ་དེ་སྟོན་ཡོང་གི་ཡོད་རེད། འོ་དེ་འདྲས་སེ་ག་རེ་ཟེར་ན། ལག་པ་གཡས་པས་རྒྱུད་སྐུད་ལ་མར་ཡར། དེ་ག་རེ་ཟེར་ན་གཞས་ཀྱི་མགོ་ནས་མཇུག་ཏུ་མར་ཡར་རྐྱང་རྐྱང་ཞུས། ལག་པ་གཡོན་པ་དེ་ག་རེ་ཟེར་ན། སྒྲ་གསུམ་པ་རྩེ་སྤྲོད་ཀྱི་སྒྲ་དེ་ག་རེ་ཟེར་ན་མཐེབ་གཏོང་གི་ཐོག་ནས་སྟོན་ཡོང་གི་ཡོད་རེད། ད་དཔེ་དེ་ང་ཚོས་ལྷ་སའི་སྟོད་གཞས་གམ་པ་ལ་མོ་ཟེར་མཁན་དེ་དལ་གཞས་དུམ་བུ་གཅིག་རྒྱང་གཞས་དུམ་བུ་གཅིག་མར་ཕུལ་བྱས་ང་ཚོ་ག་རེ་ཟེར་ན་མྱོང་རོལ་ཅིག་བྱས་པ་ཡིན་ན། གཞས་བཏང་ཡོང་དུས་ཙ་ནས་མིའི་སྐད་དེ་ཡར་ཕྱིན། སྒྲ་སྙན་སྐད་དེ་མར་འགྲོ་དུས་ཙ་ནས་ང་ཚོས་ཉན་སོང་ན་ད་དེ་སྒྲ་སྙན་ཤེས་ཀྱི་ཨ་ཡོད་བསམ་པའི་ཚོར་སྣང་ཅིག་ཡོད་རེད། ཡིན་ནའི་ཁོ་མཉམ་སྒྲོག་རོལ་མོའི་སྒང་ལ་འགྲོ་དུས་ཙ་ནས་ཤིན་ཏུ་ནས་སྙན་པོ་ཅིག་ཡོད་རེད། ཏ་ལ་ཧེ་ལ་ས་ཅེ་ཁྱི་ལ་ཡོད་ན་ཅེ་ཁོང་ལ། ཨོ། ལྷ་སྲས་དེ་ག་རེ་ཟེར་ན་དེ་འདྲས་སེ་བཏང་ཡོང་ཡོད་རེད། མཐེབ་གདོང་དེ་མང་པོ་ཞེ་པོ་བྱས་བྱས། ལག་པ་གཡས་པ་དེ་ག་རེ་ཟེར་ན་མར་ཡར་རྐྱང་རྐྱང་རེད། གཞས་མགོ་ནས་མཇུག་ཏུ་མར་ཡར་རྐྱང་རྐྱང་འགྲོ་ཡོད་རེད། ལག་པ་གཡོན་པ་དེ་ག་རེ་ཟེར་ན་མར་ཡར་གྱི་བར་དུ་དེ་མཐེབ་གདོང་རེ་རེ་རྒྱག་དུས་ཙ་ནས་དེ་ནི་ལྷ་རྩེ་དེ་དང་འདྲ་པོ་ཡོད་པ་ཡིན་ནའི་ལྷ་སའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ། མཐེབ་གདོང་འདི་ག་ནས་རྒྱུན་འཛིན་བྱས་པ་རེད་ཟེར་ན་གཞིས་ཀ་རྩེའི་ཡུལ་གྱི་ཡུལ་གཞས་བཏང་སྟངས་དེ་ནས་ཚུར་རྒྱུན་འཛིན་བྱས་པ་ཅིག་རེད། ད་དེ་ལྷ་སའི་ག་རེ་ཟེར་ན་སྟོད་གཞས་ཀྱི་དམིགས་བསལ་གྱི་དཀྲོལ་གཏོང་བྱེད་རྒྱུན་ཅིག་མིའི་སྐད་ཡག་ཅིང་སྒྲ་སྙན་གོ་མར་འགྲོ་དུས་ཙ་ནས་འདུག་སེ་ཉན་ཡོང་དུས་ཙ་ནས་ད་དེ་ནོར་སོང་བསམ་པ་བྱས་པ་རེད། ཡིན་ནའི་ག་རེ་ཟེར་ན་ཡང་ཁོ་མཉམ་སྒྲོག་རོལ་མོའི་རོལ་ཆའི་ཐུབ་ཚད་དང་དེ་ཚོའི་སྒང་ནས་བཤད་ཡོང་དུས་ཙ་ནས་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། ད་མདུན་དེ་ཡང་ང་ཚོས་ག་རེ་ཟེར་ན་ལྷ་སའི་སྟོད་གཞས་ཀྱི་གཞས་དུམ་བུ་ཆུང་ཆུང་ཅིག་མར་བཏང་བྱས། ལྷ་སའི་སྟོད་གཞས་ཀྱི་དཀྲོལ་གཏོང་གི་དམིགས་བསལ་གྱི་ཁྱད་ཆོས་དེ་མར་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད། ད་ད་དུང་ག་རེ་ཟེར་ན་ལྷ་སའི་རྒྱུད་ལ་ག་རེ་ཟེར་ན་སྟོད་གཞས་མིན་པ་ག་རེ་ཡོད་རེད་ཟེར་ན་ལྷ་སའི་ནང་མ་ཡོད་རེད། ལྷ་སའི་ནང་མ་དེ་ག་རེ་ཟེར་ན་ང་ཚོས་བཤད་དུས་ཙ་ནས་ག་རེ་ཟེར་ན། ག་འདྲས་སེ་གསུང་གི་ཡོད་རེད་ཟེར་ན། མང་པོ་ཅིག་གིས་ག་རེ་ཟེར་ན། ཕྱི་རྒྱལ་ནས་ཡིན་པའི་སྐོར་དེ་འདྲས། ཡང་མིན་ན་ཁ་ཤས་ཅིག་གིས་ག་རེ་ཟེར་ན། རྦད་དེ་ཕོ་བྲང་གི་ནང་ལོགས་ནས་གཟིམ་ཆུང་ནང་མ་ནས་མར་དར་ཡོང་བའི་སྐོར་དེ་འདྲས་གསུང་གི་ཡོད་རེད། ཡིན་ནའི་ང་ཚོས་དེང་སང་ག་རེ་ཟེར་ན་དེ་འདྲའི་གི་དཔྱད་རྩོམ་དང་དཔེ་ཆ་དེ་འདྲས་མང་པོ་ཅིག་གི་སྒང་ནས་ག་འདྲས་གསུང་གི་ཡོད་རེད་ཟེར་ན། ནང་མ་ཟེར་མཁན་དེ་དོན་ངོ་མ་ལ་བཤད་པ་ཡིན་ན། སྐུ་བཅར་ནང་མ་དེ་ཚོའི་མཉམ་པོ་གཟིགས་ཡས་ཀྱི་གཟིགས་མོ་དེ་ལ་ནང་མ་ཟེར་ལབ་པ་རེད། སྐུ་བཅར་ནང་མ་རེད་མ་གཞི་ཕོ་བྲང་ནང་མའི་ནང་ལོགས་བཏང་ཡས་དེ་མ་རེད། དེ་ནང་བཞིན་ག་རེ་གསུངས་ཡོད་རེད་ཟེར་ན་ནང་མ་ཟེར་མཁན་དེ་ག་རེ་ཟེར་ན་གཙང་གི་རྒྱུད་ནས་ཚུར་ལྷ་ས་ལ་དར་བ་ཅིག་རེད། གཙང་གི་རྒྱུད་ཀྱི་ག་པར་ནང་མ་ཡོད་རེད་པས་ཟེར་ན་གཙང་གི་རྒྱུད་ཀྱི་གཙང་སྟོད། མང་ཡུལ་གུང་ཐང་གི་རྒྱུད་ལ་ནང་མ་ཟེར་མཁན་ཅིག་ཡོད་རེད། དེ་ནས་མར་དར་རེད། ད་འོ་ན་དེ་དང་ག་རེ་ཏག་ཏག་བསྡད་ཀྱི་ཡོད་རེད་པས་ཟེར་ན། ང་ཚོ་གནའ་བོའི་རྒྱ་གར་གྱི་གཞས་ལ་རིགས་མི་འདྲ་བ་མང་པོ་ཅིག་དབྱེ་བའི་ནང་ལོགས་ལ་ཁོང་ཚོས་གཞས་རིགས་ག་རེ་ཟེར་ན་བཅུ་གྲངས་དེ་ག་རེ་བཞག་ཡོད་རེད་པས་ཟེར་ན། ཞང་ཞུང་མང་ནང་མའི་གཞས་ཟེར་ཏེ་གནའ་བོའི་རྒྱ་གར་གྱི་དེ་འདྲས་སེ་དབྱེ་སྲོལ་ཅིག་ཡོད་པ་ཅིག་རེད། ཡིན་དུས་ཙ་ནས་ཞང་ཞུང་མང་ནང་མའི་གཞས་ཟེར་དུས་ཙ་ནས་ཞང་ཞུང་ཟེར་སོང་ན་ང་ཚོའི་བོད་ཀྱི་ལོ་རྒྱུས་ཐོག་ནས་ག་འདྲ་ཅིག་རེད་པས་ཟེར་ན། སྤུ་རྒྱལ་བཙན་པོའི་རྒྱལ་རབས་ཡར་སྔོན་གྱི་ག་རེ་ཟེར་ན། སུམ་པ་དང་ཞང་ཞུང་སྤུ་རྒྱལ་གསུམ་མཉམ་དུ་མདོ་དབུས་མཐོ་སྒང་ལ་དབང་བསྒྱུར་བྱས་དུས་ཚོད་ཀྱི་ནང་ལོགས་ཀྱི་རྒྱལ་ཕྲན་ཅིག་རེད། ཡིན་དུས་ཙ་ནས་ཞང་ཞུང་གི་ཡུལ་ཁོངས་སུ་ཡུལ་ག་རེ་ཟེར་མཁན་ཅིག་ཡོད་རེད་ཟེར་ན་ཡུལ་མང་ཡུལ་ཟེར་མཁན་ཅིག་ཡོད་རེད། མང་ཡུལ་ན་ག་རེ་ཡོད་རེད་ཟེར་ན་མང་ཡུལ་གུང་ཐང་། མང་ཡུལ་མང་ནང་མ། མང་ཡུལ་གུང་ཐང་ནང་མ། འོ་ནང་མ་ཟེར་མཁན་དེ་ནས་དར་བའི་གཞས་དེ་ལ་ནང་མའི་གཞས་ཟེར། ད་དེའི་སྐོར་ལ་རྩོམ་ཡིག་བྲིས་གནང་རྒྱུ་དེ་འདྲའི་མང་པོ་ཅིག་དེང་སང་མཇལ་ཡོད་རེད། ང་ཚོས་དེ་ག་རེ་ཟེར་ན་ཞིབ་ཚགས་པོ་མར་ཞུ་དགོས་ཡས་མི་འདུག་ལྷ་སའི་དེ་ཚོའི་སྐོར་ལ་དེང་སང་ག་རེ་ཟེར་ན་དམིགས་བསལ་གྱི་རྩོམ་ཡིག་མང་པོ་ཅིག་ཐོན་ཡོང་གི་ཡོད་རེད། གཤམ་ལ་ང་ཚོས་ག་རེ་ཟེར་ན་ལྷ་སའི་ནང་མ་མདོར་བསྡུས་ཅིག་མར་དཀྲོལ་གཏོང་ཅིག་ཞུས་བྱས་དམིགས་བསལ་གྱི་ཁྱད་ཆོས་ག་འདྲ་འདུག་གས་གཟིགས་ཙམ་ཞིག་གནང་། ད་འོ་ན་ལྷ་སའི་ནང་མ་ད་རེས་དེ་རུ་མྱོང་རོལ་གྱི་ཚུལ་དུ་ནང་མ་བྱ་ལ་བྱ་ཟེར་མཁན་དེ་གཅིག་ཕུལ་ལ་ཡིན་ན། བྱ་ལ་བྱ་ཟེར་ཡས་དེ་ག་རེ་རེད་པས་ཟེར་ན། ལྷ་སའི་ཡུལ་ལ་ག་རེ་ཟེར་ན། དུས་ཆེན་ཆེ་ཁག་གི་སྐབས་སུ། ཆོས་ལུགས་ཀྱི་བྱེད་སྒོ་མི་འདྲ་བ་དེ་འདྲའི་གི་སྐབས་སུ། ཡང་མིན་ན་གླིང་ག་གཏོང་བའི་སྐབས་སུ། དུས་ཆེན་ཆེ་ཁག་གི་སྐབས་སུ་དམངས་ཁྲོད་ཀྱི་ག་རེ་ཟེར་ན་དེ་ནི་ནང་མའི་སྐྱིད་སྡུག་དེས་ག་རེ་བྱེད་ཀྱི་ཡོད་རེད་པས་ཟེར་ན། ལྷ་སའི་གླིང་ག་ཁག་ཡང་མིན་ན་ག་རེ་ཟེར་ན་ལྷ་སའི་བར་སྐོར་གྱི་ཇོ་བོའི་དབུ་སྐྲ་དང་དེ་ཚོའི་དར་ཆེན་ཆེ་ཁག་དེ་ཚོའི་གཡས་གཡོན་དེ་ག་རེ་ཟེར་ན་དུས་ཆེན་ཆེ་ཁག་གི་སྐབས་སུ་དེ་ནི་ནང་མ་བྱ་ལ་བྱ་ཟེར་མཁན་དེ་ནམ་རྒྱུན་བཏང་གི་ཡོད་རེད། བྱ་ལ་བྱ་ཟེར་མཁན་དེ་བཏང་ཡོང་དུས་ཙ་ནས་དང་པོ་ག་རེ་ཟེར་ན་ཁྲུང་ཁྲུང་ཤོན་རྩེ་འཁྲབ་ཡས། དེ་ནང་བཞིན་ཁྲུང་ཁྲུང་དཀོན་མཆོག་ཟེར་ཏེ་སྒྲ་སྙན་བཏང་ཡས། ད་ཡིན་ནའི་དེའི་ནང་ལོགས་ནས་ང་ཚོ་ནང་མ་བྱ་ལ་བྱ་ཟེར་མཁན་དེ་མདོར་བསྡུས་ཅིག་མར་དུམ་བུ་གཅིག་མར་བཏང་བ་ཡིན་ན། བྱ་ ཤ་ལ་ཐུགས་སེམས་ལ་ནི་ཡོད་ན། སྐུ་ང་ལ་ཡེ་སྐུ་ལ་ནི་སྐྱོན་དང་ཆ་ལ་ནི་ཆ། ཆ་ལ་ནི་ཆ། འོ་དེ་འདྲས་སི་ཁོ་ཚོས་མར་ག་རེ་ཟེར་ན་ནང་མ་ཇ་ལ་ཇ་ཟེར་མཁན་དེ་བཏང་བྱས། དེ་ནས་གཞི་ནས་ག་རེ་ཟེར་ན་དེའི་རྗེས་ལ་ལམ་སེང་ནང་མ་སྐལ་བཟང་མགྱོགས་མགྱོགས་ཟེར་མཁན་དེ་བཏང་གི་ཡོད་རེད། སྐབས་དེ་དུས་ཕལ་ཆེར་ལྷ་སའི་ཁྲོམ་གྱི་ནང་ལོགས་ལ་ག་རེ་ཟེར་ན། སྒྲ་སྙན་ཟེར་སོང་ན་མི་ཆ་ཚང་གིས་ཤེས་བསྡད་ཡ་ཅིག་དེ་ནང་བཞིན་ག་རེ་ཟེར་ན་དུས་དེ་དུས་ཙ་ནས་དེ་ནི་ལྷ་སའི་ཁྲོམ་གྱི་ནང་ལོགས་ལ་རྦད་དེ་ག་རེ་ཟེར་ན་སྒྲ་སྙན་གཏོང་མཁན་གྱི་མི་མང་པོ་དང་སྒྲ་སྙན་གྱི་ཞབས་བྲོ་འཁྲབ་མཁན་མི་མང་པོ་ཡོད་དུས་ཙ་ནས་དེ་ནི་མི་ཁ་ཅིག་ལ་ཨ་ཅོ་སྐུ་གཟུགས་ལེགས་པོ་ཟེར་ཡ་སོང་འགྲོ། ཁ་ཅིག་ལ་ཨ་ཅོ་བཟོ་ལྟ་ལེགས་པོ་ཟེར་ཡ་སོང་འགྲོ། དེ་འདྲའི་གི་མིང་སྙན་པོ་དེ་འདྲའི་མང་པོ་ཅིག་ཁྱབ་ནས་བསྡད་ཡོད་པའི་སྐོར། ད་འོ་ན་ནང་མ་འདི་བཏང་ཡོང་དུས་ཙ་ནས་ཅུང་ཟད་གཞན་པ་དང་མི་འདྲ་བ་ང་ཚོས་ག་རེ་ཟེར་ན་གཙོ་བོ་ག་རེ་ཟེར་ན་མཐེབ་གདོང་འདི་མང་པོ་ཅིག་ཡོད་རེད། མཐེབ་གདོང་འདི་མང་པོ་ཅིག་དེ་ག་རེ་ཟེར་ན་ལྷ་སའི་སྟོད་གཞས་དང་ནང་མ་གཉིས་ཀ་ལ་དམིགས་བསལ་དུ་ཁྱབ་ནས་བསྡད་ཡོད་པ་ཅིག་རེད་ཤག་དེ་ག་རེ་ཟེར་ན་དེ་རིང་གི་དེ་ཞུ་ཡས་ཀྱི་ལྷ་སའི་སྒྲ་སྙན་དཀྲོལ་གཏོང་གི་ཆགས་རྒྱུན་དེ་བྱས། ད་དུང་ལྷ་ས་ལ་དམིགས་བསལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་གཞན་པ་ཡོད་ན་མེད་ན་ཟེར་ན། དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་ག་རེ་ཡོད་རེད་ཟེར་ན། གར་གླུའི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་གཅིག་ཡོད་རེད། ད་ཡིན་ནའི་སྤྱིར་ནང་མ་དང་སྟོད་གཞས་གར་གླུ་གསུམ་གྱི་ག་རེ་ཟེར་ན་མཐེབ་གདོང་རྒྱག་ཡས་དེ་ག་རེ་ཟེར་ན་ལྷ་སའི་དམིགས་བསལ་གྱི་ཁྱད་ཆོས་བྱས་ནས་འདྲ་པོ་འདྲ་པོ་བསྡད་ཡོད་རེད། ཆ་ཡ་སུ་འདྲ་ཅིག་བསྡད་ཡོད་རེད། ཡིན་ནའི་དམིགས་བསལ་གར་གླུ་ལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། གར་གླུ་དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་རིག་པའི་གཞུང་ལུགས་དང་མཉམ་དུ་ག་རེ་ཟེར་ན་རྒྱུན་འཛིན་བྱས་ཡོང་བ་ཅིག་རེད། ད་འོ་ན་གར་གླུའི་སྒྲ་སྙན་དཀྲོལ་ཡས་ཀྱི་རིག་པའི་གཞུང་ལུགས་དེ་ག་འདྲ་ཅིག་གི་སྐབས་ལ་བྱུང་བ་རེད་ཟེར་ན། དགའ་ལྡན་ཕོ་བྲང་གི་སྐབས་སུ་ག་རེ་བྱས་པ་རེད་ཟེར་ན། དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་པའི་རྗེས་ལ་གཙང་སྟོད་རྒྱལ་པོའི་སྲིད་དབང་གི་ཤུལ་དེ་ནས་ག་རེ་ཟེར་ན། ལྷ་སའི་སྐྱིད་སྟོད་པ་ལ་སོགས་པའི་ག་རེ་ཟེར་ན། གར་མཁས་པ་དེ་འདྲའི་མང་པོ་ཅིག་ཕར་གཙང་ངོས་ལ་ཕྱིན་རྗེས། སྔོན་མའི་གཙང་པ་རྒྱལ་པོའི་ཤུལ་རུ་ཡོད་པའི་ག་རེ་ཟེར་ན་ཕོ་བྲང་ནང་ལོགས་ཀྱི་གར་དང་གཞས་སྟོད་གཞས་དང་ཅིག་གི་གླུ་གར་དེ་ཚོ་ག་འདྲས་སེ་ཡོད་མེད་དེ་ཚོ་ཚུར་ག་རེ་ཟེར་ན་སྦྱངས་བྱས་ཚུར་ལྷ་ས་ལ་གདན་འདྲེན་ཞུས། དེས་མ་ཚད་ག་རེ་ཟེར་ན་དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་པའི་རྗེས་དེ་ཡང་དམིགས་བསལ་དུ་ག་རེ་ཟེར་ན་ལ་དྭགས་དབང་དུ་བསྡུས་པའི་རྗེས་ལ་ག་རེ་བྱས་པ་རེད་ཟེར་ན། ལ་དྭགས་ཀྱི་ཡུལ་ནས་གར་དཔོན། དེ་ནང་བཞིན་གྱི་ག་རེ་ཟེར་ན་སྐད་གྲགས་ཡོད་པའི་ག་རེ་ཟེར་ན་གར་མཁས་པ། གླུ་གར་མཁས་པ་ག་རེ་ཟེར་ན་ཨུ་རྒྱན་བུ་ཁྲིད་ལ་སོགས་པ། གར་དཔོན་གུ་ཏི་ཟེར་ཡ་དེ་འདྲའི་ལ་སོགས་པ་མང་པོ་ཅིག་མར་གདན་འདྲེན་ཞུས། ཞུས་རྗེས་ག་རེ་ཟེར་ན་དེ་ནི་དབུས་གཙང་གི་ནང་ལོགས་ནས་དམིགས་བསལ་གྱི་མི་སྣ་མཁས་པ་དེ་ཚོ་མཉམ་དུ་ག་རེ་ཟེར་ན་ལྷ་ས་རུ་འཛོམས་རྗེས་དེ་ནི་ག་རེ་བརྩམས་ཡོད་རེད་ཟེར་ན། མིག་ཡིད་རྣ་བའི་དགའ་སྟོན་འགུགས་པའི་ལྕགས་ཀྱུ་ཟེར་མཁན་དེབ་དེ་བརྩམས་རྗེས་དེའི་ནང་ལོགས་ལ་ག་རེ་ཟེར་ན་གར་གླུ་རིགས་མི་འདྲ་བ་རེ་རེ་བཞིན་ག་རེ་ཟེར་ན། དཀྲོལ་རྩལ་དང་དཀྲོལ་སྟངས་གཞས་ཚིག་དང་དེའི་བྱུང་ཚུལ་དོན་དག་གཙོ་བོ་ག་རེ་ཡིན་མིན་རེ་རེ་བཞིན་མར་ངོ་སྤྲོད་བྱས་ཡོད་རེད། བོད་ཀྱི་སྲོལ་རྒྱུན་སྒྲ་སྙན་གྱི་ག་རེ་ཟེར་ན། སྦྱོང་སྟངས་དང་བདག་གཅེས་བྱེད་སྟངས་སྐོར་མདོར་བསྡུས་ཅིག་མར་ངོ་སྤྲོད་ཞུ་གི་ཡིན།